རང་རྒྱུད་པའི་ལུགས་བཞག་བྱས་ན་གང་བྱུང་ཡོད་པ་འདི་ན་རྗེས་དཔག་ཡོད་པ་གང་ཞིག་རྗེས་དཔག་ཡིན་ན་བསམ་བྱུང་ཡིན་དགོས་པའི་ཕྱིར། བསམ་སོ་ཐར་རྒྱུད་ནི་ཡོད་པ་དེ་དང་དེ་ནང་བཞིན་བྱས་ནས་ད། འོ་དོ་ཞེས་རེད། ཕྱི་རོལ་གཞན་གཉིས་ནི་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་ཅིང་འོན་ཀྱང་། ཚད་མ་དང་དེས་དྲངས་པའི་བཅད་ཤེས་ཀྱི་ངོ་བོ་གཉིས་སུ་ཡོད་དོ་ཞེ་ན། ཡང་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ངོ་བོར་གྱུར་པའི་དྲན་པ་ག་ཟེར་བ་རེད། ཚད་མ་ཡང་ཡོད་རེད། བཅད་ཤེས་ཡང་ཡོད་རེད། དེ་ན་ཐོས་བྱུང་གི་ཤེས་རབ་ནི་གང་ཟག་གཞན་གྱི་ངག་ཐོས་པའི་སྟོབས་ཀྱིས་ཚུལ་གསུམ་ལ་དྲན་པ་སྐྱེས་པའི་རྟགས་ལ་བརྟེན་ནས་སྐྱེས་པས་ཁྱབ་པའི་ཕྱིར་ཟེར་ཏེ། བྱས་ན། ག་རེ་ཟེར་དགོས་རེད། གཞན་དོན་སྐོར་གྱི་རྟགས་ལ་བརྟེན་ནས་སྐྱེ་མཁན་དེ་ལ། ཐོས་བྱུང་གི་ཤེས་རབ་བྱས། ཐོས་བྱུང་གི་ཤེས་རབ་སྐྱེ་བའི་གི་རྟེན་རྟགས་ཡང་དག་ལ་གཞན་དོན་གྱི་རྟགས་ཡང་དག་ཅེས་བྱའོ། བསམ་བྱུང་གི་ཤེས་རབ་ནི་གང་ཟག་གཞན་གྱིས་བསྟན་པ་ལ་མ་ལྟོས་པར་རང་ཉིད་ཚུལ་བཞིན་དུ་བསམ་པའི་སྟོབས་ཀྱིས་རྙེད་པའི་སྒྲུབ་བྱེད་ཡང་དག་ལ་བརྟེན་ནས་དཔག་པར་བྱ་བའི་དོན་རྟོགས་པའི་རྗེས་དཔག་དང་དེས་དྲངས་པའི་བཅད་ཤེས་ཀྱི་ངོ་བོ་གཉིས་སུ་ཡིན། གཉིས་སུ་ངེས་པ་ཡིན་ལ། དེའི་ཕྱིར་བསམ་བྱུང་གི་ཤེས་རབ་ཀྱི་རྟེན་དུ་གྱུར་པའི་རྟགས་ཡང་དག་ནི་རང་དོན་གྱི་རྟགས་ཡང་དག་ཅེས་བྱའོ། འོ་འདི་གསུངས་ཡོང་གི་འདུག་དེས་ན། ཐོས་བྱུང་གི་ཤེས་རབ་ཅེས་པ་སྒྲུབ་བྱེད་ཡང་དག་ལ་མཐོང་བ་ལ་མ་ལྟོས་པར་གཞན་གྱི་ཚིག་ཐོས་པ་ཙམ་ལ་ཡང་དོན་རྟོགས་པའི་བློ་ལ་འདོད་པ་དག་ནི། ཡིད་བྱེད་རྟོག་པའི་གི་ཚད་མ་ལ་རག་མ་ལས་པར་ཚིག་ཙམ་གྱིས་བླང་དོར་ཁོང་དུ་ཆུད་པར་འདོད་པ་ཡིན་པས། ཡང་དག་ཤེས་པའི་གི་དགྲ་བོ་མི་བཟད་པ་ཡིན་མིན་གྱི་དེ་དག་ལ་ཤེས་པར་བྱ་བའི་ལེགས་པར་ལེགས་བཤད་མི་ཟད་པའི་གཏེར་ཡོད་ཅེས་མ་བྲིས་ཏེ། འདི་ལྟར་ལེགས་བཤད་ད་ནི་མ་གོ་བ་ཅིག་འོ་ད་འདུག་སེ་བྱས་ན་འདི་སྐབས་ཐོག་ལ་ལམ་རིམ་ཆེན་མོ་ནང་ལ་བྱེད་ཀྱི་ཡིན་ན་ད་ལམ་རིམ་ཆེན་མོ་མགོ་ལ་མ་ཡོད་རེད། བྱས་ཙང་རང་རྟོགས་ཀྱི་དང་གཞན་རྟོགས་ཀྱི་ཐོག་སྦྱར་འདུག་བྱས་ཙང་རང་རྟོགས་དང་གཞན་རྟོགས་ལ་ཡོན་ཏན་ད་རྣམ་བཤད་དང་ད་འདི་འདི་དོན་ཡིད་ཀྱི་མི་ཚེ་ནང་ལ་བྱེད་ཀྱི་ཡིན་ན། རང་དོན་སྐོར་གྱི་རྟགས་ཡང་དག་དང་གཞན་དོན་སྐོར་གྱི་རྟགས་ཡང་དག་ལ་སྦྱར་ནས་གསུངས་ཡོང་གི་འདུག་ད་དུ་ས་ལེམ་འདི་མ་འཁྲུལ་གཞུང་འདྲ་ཅིག་རེད། འོ་དོགས་གཞི་དེ་འདྲ་ནང་ཆོས་ཅི་ཡ། ད་ང་ཚོ་འདི་བ་ཀློག་གི་ཡིན། ད་མང་དྲགས་ན་ཡང་ཆོག་མི་འདུག་ཡ། ད་ད་གི་ཚང་དེ་སྤྱིར་ཐེག་ཆེན་གྱི་ཚོགས་ལམ་ལ་སྟོང་ཉིད་མ་རྟོགས་པ་ཡོད་ཀྱང་། རེད་བ། ཁོ། ཐེག་ཆེན་གྱི་ཚོགས་ལམ་དེ་ལ་ཡང་དབང་པོ་རྟུལ་པོ་གི་ཚོགས་ལམ་བྱས་པ་ལ། ཨ་ནི་སྟོང་ཉིད་རྟོགས་དགོས་ཡ་ཡོད་མ་རེད། བྱས་ཙང་དབང་པོ་རྣོན་པོ་དེ་ལ་སྟོང་ཉིད་རྟོགས་ནས། ཨ་ནི། སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ངེས་ཡིན་སོང་ཙང་དེ་ཁོ་སྟོང་ཉིད་རྟོགས་པ་དགོས་ཀྱི་ཡོད་རེད་བ། དབང་པོ་རྟུལ་པོ་ལ་ཡང་སྟོང་ཉིད་མ་རྟོགས་པ་བྱས་ནས་སྙིང་རྗེ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ནས་སྟོང་ཉིད་རྟོགས་པ་ཡོད་ཡ་ཡིན་སོང་ཙང་བྱས་ཙང་སྤྱིར་ན། ཐེག་ཆེན་གྱི་ཚོགས་ལམ་ལ་སྟོང་ཉིད་མ་རྟོགས་པ་ཡོད་ཀྱང་། ཡིན་ད་ལྟ་ང་ཚོ་འདི་སྐབས་དེར་ཚད་མེད་རབ་དང་གཞན་ལ་སོགས་ཞེས་པའི་སྐབས་ཚད་མ་མེད་པ་ཟེར་དུས་སྟོང་ཉིད་ཀྱི་བདེན་པར་གྲུབ་པའི་ཚད་མ་མེད་པ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ཟེར་ན་ཡང་འདྲ། རང་རྒྱུད་ལ་ལྡན་པའི་གང་ཟག་གིས་སྟོང་ཉིད་རྟོགས་པ་ཟེར་ན་ཡང་མི་འདུག་དེ་ལ་གོ་དགོས་ཀྱི་ཡོད་རེད་བ། དེ་ལྟར་གཞུང་འདི་ཡི་སྐབས་ནས་དངོས་སུ་བསྟན་པའི་ཚོགས་ལམ་ནི་སྟོང་ཉིད་རྟོགས་པས་ཁྱབ་སྟེ། ཅེས་ཚོགས་ལམ་སྟོང་ཉིད་རྟོགས་པས་ཁྱབ་ཟེར་ཏེ་རང་རྒྱུད་ལ་ལྡན་པའི་གང་ཟག་དེ་ལ་སྟོང་ཉིད་རྟོགས་པས་ཁྱབ་ཟེར་ན་ཡང་འདྲ། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པས་ཁྱབ་ཀྱི་རེད། དོན་དག་འདི་ལ་དགོས་རོགས་ཞེ་ན་སྟོང་ཉིད་རྟོགས་པས་ཁྱབ་སྟེ། དེ་ཡིན་ན་སྤྲོས་པའི་མཚན་མ་མེད་པར་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་སྒོ་ནས། ཚད་མེད་རབ་ཏུ་ཟེར་དུས་སྐབས་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་བྱས། གཞན་ལ་སོགས་ཡང་དག་སྒྲུབ་ལ་མཁས་པ་ནི་ཟེར་དུས་སྐབས་ལ་ཡང་སྦྱིན་པ་ལ་སོགས་པ་རང་རྒྱུད་ལ་ཡང་སྒྲུབ་པའི་མཁས་པའི་སེམས་དཔའ། ཨ་ནི་བསྐལ་པ་གྲངས་མེད་པ་གསུམ་ནས་འཚང་རྒྱ་བའི་ལམ་གྱི་འགོ་བརྩམས་པའི་ཐོག་མ་ཡིན་དགོས་པའི་ཕྱིར་རོ་གསུངས་ཡོང་གི་འདུག་བ། དེ་ན་སྐབས་ནས་དངོས་སུ་བསྟན་པའི་གི་ཚོགས་ལམ་ཟེར་ན་ཡང་མི་འདུག་ཐར་པ་ཆ་མཐུན་དེ་ལ་ཡང་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡ་གི་ཨ་ནི་འཚང་རྒྱ་བའི་ལམ་གྱི་འགོ་བཙུགས་པའི་ཐོག་མ་དེ་ཡིན་དགོས་རེད། བྱས་ན་དེ་ལ་ཡང་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་དགོས་ཀྱི་ཡོད་རེད། བྱས་ན་དེ་གསུངས་ཡོང་དུས་སྐབས་ལ་ཡང་། བྱང་སེམས་དབང་པོ་རྟུལ་པོ་གིས་སྟོང་ཉིད་མ་རྟོགས་པ་ཅིག་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་དེ་ཙམ་ལ་ཡང་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་པའི་ལམ་གྱི་ཐོག་མ་ཡིན་པས་ཁྱབ་ཀྱི་མི་འདུག་བ། བྱས་ན་དེ་ལ་ཡོན་ཏན་ང་ཚོ་བསྐལ་ཆེན་གྲངས་མེད་ཚོགས་བསགས་པ་གྲངས་མེད་གསུམ་ལ་ཕར་སྦྱར་ཡོང་དུས་ཚོགས་སྦྱོར་ནས་ས་དང་པོའི་བར་དུ་ལ་ཡང་བསྐལ་ཆེན་གྲངས་མེད་དང་པོའི་གི་ཚོགས་བསགས་ཟེར་གྱི་ཡོད་བ། ཨ་ནི་ས་གཉིས་པ་ནས་ས་བདུན་པའི་བར་ལ་ཡང་གྲངས་མེད་གཉིས་པ་བྱས། དག་པ་ས་གསུམ་གྱི་སྐབས་སུ་གྲངས་མེད་གསུམ་པ་ཟེར་དུས་བྱས་ན་ཚོགས་ལམ་ནས་ཨ་ནི་བསྐལ་ཆེན་གྲངས་མེད་དང་པོ་གི་ཚོགས་བསགས་ཡ་གི་ཚོགས་ཀྱི་འགོ་བཙུགས་པའི་ཁྱབ་འགོ་རྩོམ་པའི་གི་ཐོག་མ་ཡིན་པས་ཁྱབ་ཀྱི་མི་འདུག་བ། བྱས་ཙང་དེ་བསྐལ་ཆེན་གྲངས་མེད་དང་པོ་གི་ད་ཚོགས་བསགས་པའི་འཚང་རྒྱ་བའི་ལམ་གྱི་འགོ་བརྩམས་པའི་གི་ཐ་མ་དེ་ལ་ལམ་དེ་ལ་ངེས་པར་དུ་འོ་དུ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་ཅིག་དགོས་ཀྱི་འདུག་བ། བྱས་ཙང་འདི་ཡང་ཁྱད་པར་དུ་ཕྱེ་དགོས་ཀྱི་འདུག་བ། འོ་ད་དུ་བྱས་ན་ཡང་དག་སྒྲུབ་ལ་མཁས་པ་ནི་རྣམ་པ་ཐམས་ཅད་རྟོགས་འདི་ལ་ཟེར་དུས་བྱས་ན་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་རྟོགས་པ་དེ་ཐོབ་པ་ལ་ཡང་ཨ་ནི་ཐར་པ་ཆ་དང་མཐུན་པར་འདོད་ཡོད་ཟེར་དུས་ག་ལ་བྱས་ན། ད་ནི་འདི་སྐབས་སུ་ཐར་པ་ཆ་མཐུན་ཟེར་ཡ་འདི་གི་འཚང་རྒྱ་བ་ལ་ཡང་བསྐལ་ཆེན་གྲངས་མེད་གསུམ། བསྐལ་ཆེན་གྲངས་མེད་པ་གསུམ་ནས་འཚང་རྒྱ་བའི་ལམ་གྱི་འགོ་རྩོམ་པའི་ཐོག་མ་དེ་ཡིན་དགོས་རེད། དེ་ལ་ཡང་ངེས་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པས་ཁྱབ་ཀྱི་རེད། བྱས་ན་དེ་འདྲ་ཡིན་སོང་ཙང་ང་ཚོ་ཚོགས་ལམ་ཟེར་ཡ་དེ་ལ་ཡང་བྱས་ཙང་སངས་རྒྱས་པ་ལ་ཡང་དེ་གི་ང་ཚོ་རྣམ་པ་ཐམས་ཅད་རྟོགས་འདི་ལ་ཞེས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ལ་ཡང་ཐོབ་བྱེད་ཀྱི་ལམ། ད་ ད་ང་ཚོ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡ་གི་ལམ་གྱི་ཅི་ལྟར་ཚོགས་བསགས་པའི་ལམ་གྱི་འགོ་བརྩམས་པའི་ཐོག་མ་གི་ཚོགས་བསགས་པའི་གི་འགོ་བརྩམས་པའི་གི་ཐོག་མ་གི་ལམ་ཡིན་སོང་ཙང་ཚོགས་ལམ་ཟེར། དེ་ཡོང་གི་འདུག་བ། ཡ་ད་འགྲེལ་པ་ཅིག་ད། ཐོག་མ་ཡིན་དགོས་པའི་ཕྱིར་རོ་ཞེས་བྱས། ད་འདི་སྐབས་དུ་ལ་སྤྱིར་བཏང་ཚོགས་ལམ་འདི་ལ་ཡང་། ཁྱད་པར་གསུང་ཡས་གཅིག་ལ་ཡང་ཚོགས་ལམ་ཕལ་པ་དང་ཚོགས་ལམ་ཁྱད་པར་ཅན་ཟེར་ན་ཡང་མི་འདུག་ཐེག་པ་ཆེ་ཆུང་འདི་ལ་ཡང་ཐེག་པ་ཆེ་ཆུང་ཕལ་པ་དང་ཁྱད་པར་ཅན། ད་གིན་ཁྱད་པར་ཅན་འདི་ལ་ཡང་བསྐལ་ཆེན་གྲངས་མེད་པ་གསུམ་ནས་འཚང་རྒྱ་བའི་ལམ་གྱི་འགོ་བཙུགས་པའི་ཐོག་མ་ཡིན་དགོས་རེད། དེ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དངོས་སུ་ཟིན་པའི་ཆགས་ཀྱི་རེད། སྟོང་ཉིད་རྟོགས་པའི་ཤེས་རབ་དངོས་སུ་མ་ཟིན་པའི་གི་ད་ལྟ་དབང་པོ་རྟུལ་པོ་གི་ཐོག་མ་སེམས་བསྐྱེད་པ་དེ་ནི་ག་རེ་ཟེར་དགོས་རེད། འོ་འདུག་ཟེར་ནས་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་གསུམ་ནས་འཚང་རྒྱ་བའི་ལམ་གྱི་འགོ་བཙུགས་པའི་ཐོག་མའི་གི་ལམ་དེ་མ་རེད། འོ་འདི་འདྲ་ཡང་ཁྱད་པར་ཅིག་ཤེས་ཡོང་གི་འདུག་བ། ཡ། ད་གསུམ་པ་རྟགས་ཡོད་དེ། ད་ཚོགས་ལམ་ཐོབ་པའི་རྟགས་དེ་རེད་བཞག་སྤྱིར་ཐར་པ་ཆ་མཐུན། ཆ་མཐུན་ཙམ་ཐོབ་པའི་རྟགས་ཀྱི་དབང་དུ་བྱས་ན་མཛོད་འགྲེལ་ལས། ད་མཛོད་རང་འགྲེལ། སློབ་དཔོན་དབྱིག་གཉེན་གྱིས། གང་ལ་འཁོར་བའི་ཉེས་དམིགས་དང་། ད་འཁོར་བའི་ཉེས་དམིགས་བསམ་པའི་གི་ཐོག་ནས་འཁོར་བ་ལ་ཡང་ངེས་འབྱུང་གི་བསམ་པ་གཅིག་དགོས་རེད་བ། འོ་དེ་འདྲའི་གི་འཁོར་བའི་ཉེས་དམིགས་དང་། ད་ག་ནང་བཞིན་གྱི་བདག་མེད་པ་དང་མྱ་ངན་ལས་འདས་པའི་ཡོན་ཏན་བརྗོད་པའི་གི་གཏམ་ཐོས་ན། ཨ་ནི་སྤུ་ཟིང་ཟིང་ད་ང་ཚོ་ལུས་ལ་བ་སྤུ་གཡོ་བ་ཟེར་གི་ཡོད། མིག་ནས་མཆི་མ་འབབ་པ། ལུས་ངག་གི་ཐ་སྙད་ཁྱད་པར་ཅན། འོ་དེ་འདྲའི་གི་འཁོར་བའི་ཉེས་དམིགས་དང་བདག་མེད་པ་དང་མྱ་ངན་ལས་འདས་པའི་ཐར་པའི་གོ་འཕང་གི་ཡོན་ཏན་ལ་སོགས་པ་དེ་འདྲའི་བརྗོད་ཡོང་དུས་གཏམ་ཐོས་འགྲོ་དུས་ག་ལ་ཡ། ཨ་ནི་ལུས་ངག་གི་ཐ་སྙད་ཁྱད་པར་ཅན། འོ་དེ་འདྲའི་ལྡན་ཡོང་དུས། ལྡན་པ་ཐོབ་ལྡན་ཡོང་དུས་ག་ལ་ད་དེ་ཡི་མཚན་མ་དེ་གི་ཐར་པ་ཆ་མཐུན། དགེ་རྩ་ཡོད་པ་ཟེར་ནས་ཐར་པ་ཆ་མཐུན་ཐོབ་པ་དེ། འོ་དུ་རྟགས་དེ་རེད་དོ། མཆི་མ་འཁྲུག་བཞིན་པ་དེ་ནི་ཐར་པ་ཆ་དང་མཐུན་པའི་དགེ་བའི་རྩ་བ་ཡོད་པར་ཤེས་པར་བྱ་སྟེ། དཔེ་དེ་ལ་ཡང་དབྱར་ཁ་ལ་ཡང་མྱུ་གུ་སྐྱེས་པ་ལས། གཡུལ་གྱིས་བསྲེགས་ན་ས་བོན་ཡོད་པར་ཤེས་པ་བཞིན་ནོ། ཞེ་ན་དབྱར་ཁ་རེད་ཡོང་དུས་ང་ཚོ་ཅིག་གཡུལ་ཟེར་དུས་ག་ལ་ད་རྩིག་པ་ཟེར་དེ་འདྲ་ལ་ཡང་ཅིག་ཤིང་སྡོང་དེ་སྐྱེས་ཡོང་གི་འདུག་སྐྱེས་ཡོང་དུས་ག་ལ་ཁོ་སྔོན་ལ་ཡང་རྩིག་པ་ཟེར་གྱི་དེ་ནང་ལ་ཡང་ས་བོན་ཡོད་པའི་རྟགས་རེད་མ་རེད། ས་བོན་མེད་ན་ཁོ་དེ་ནང་ལ་ཡང་ག་ཟེར་བ་རེད། མྱུ་གུ་ལ་སོགས་པ་སྐྱེ་གི་མ་རེད་བ། འོ་དེ་ཡོད་པ་ནང་བཞིན་བྱས་ནས། ལུས་ངག་གི་ཐ་སྙད་ཁྱད་པར་ཅན་ཕྱི་རྟགས་ལ་ཡ། ལུས་ངག་གི་ཐ་སྙད་ཁྱད་པར་ཅན་ཡོད་ཡོང་དུས་དེ་ལ་ནང་རྟགས་ལ་ཡ། ཐར་པ་ཆ་མཐུན་ཡོད་པའི་གི་རྟགས་དེ་རེད། བྱས་ཙང་དེ་དཔེ་དེ་ལ་གསུངས་པ་རེད། ཞེས་གསུངས་པ་ལྟར་ཡིན་ལ། སྐབས་འདིར་དངོས་སུ་སྟོན་པའི་ཐར་པ་ཆ་མཐུན་ཐོབ་པའི་དབང་དུ་བྱས་ན། ཉི་ཁྲི་སྣང་བར། གང་མཚོན་པའི་ཐར་པ་ཆ་དང་མཐུན་པ་ཐོབ་པའི་རྟགས་ནི། རྣམ་པ་གསུམ་པོ་འདི་ལྟ་སྟེ། ད་འདིར་ཚོགས་ལམ་ཐོབ་པའི་གི་རྟགས་དེ་ལ་ཡང་མི་འདྲ་བ་གསུམ། སེམས་མི་ཞུམ་པ་དང་མི་དངངས་པའི་མཚན་ཉིད་དང་། ཨ་ནི་མི་འགོང་པ་མི་སྐྲག་པའི་གི་མཚན་ཉིད་དང་། ཡིད་ལ་འགྱུར་བ་མེད་པའི་སྐྲག་པ་མི་འགྱུར་བའི་མཚན་ཉིད་ཅན་ཏེ། འོ་ན་འདི་སྐབས་དུ་ལ་ཡང་རྣམ་བཤད་རྟོག་གེ་སྣང་བ་ནང་ལོགས་ལ་ཡང་དེ་གསུངས་ཡོང་གི་འདུག་ག་རེ་ཟེར་བ་ལ་ཤོག་གྲངས་227གྱི་ནང་ལོགས་ལ་ཡང་། ད་ནི་མདོ་གི། མདོ་ག་རེ་ཟེར་ན། འདི་གསུངས་ཡོང་གི་འདུག་རང་རྒྱུད་བྱང་ཆེན་ཆོས་ཐམས་ཅད་ཀྱི་དེ་བཞིན་ཉིད་ལ་རབ་ཏུ་སིམ་པ་ན། ད་སྟོང་པ་ཉིད་ལ་ཡང་རབ་ཏུ་སིམ་པ་ན། ཐོས་བསམ་གྱིས་དཔྱོད་པ་ན། བྱང་ཆེན་གང་གིས་སེམས་མི་ཞུམ་པ་དང་། རྟགས་དང་པོ་དེ་བྱས། མི་འགོང་པ་ཟེར་རྟགས་གཉིས་པ་བྱས། ཡིད་ལ་འགྱུར་བ་མེད་པ་ཟེར་རྟགས་གསུམ་པ་དེ་རེད་བ། ད་སེམས་མི་ཞུམ་པ་དང་མི་དངངས་པ་གཉིས་གཅིག་བྱས། ཨ་ནི་མི་འགོང་པ་དང་མི་སྐྲག་པ་གཉིས་གཅིག་ཀུན་ཏུ་མི་སྐྲག་པ་གཉིས་གཅིག་ཨ་ནི་ཡིད་ལ་འགྱུར་བ་མེད་ཅིང་ཀུན་ཏུ་སྐྲག་པའི་སེམས་པ་མི་འགྱུར་བ་ཟེར་ཡ་གི་རྟགས་གསུམ་དེ་རེད་བ། དེ་དོན་དག་མ་གསུངས་ཡོང་དུས་ག་ལ་རྣམ་བཤད་རྟོག་གེ་ནང་ལོགས་ལ་ཡ། མི་ཞུམ་པ་དང་མི་དངངས་པ་དེ་དབང་པོ་རྟུལ་པོ་གི་ཐར་པ་ཆ་མཐུན་ཐོབ་པའི་གི་རྟགས་རེད། མི་འགོང་། ག་རེ་ཟེར་སོང་། མི་འགོང་ཞིང་མི་སྐྲག་པ་དེ་དབང་པོ་འབྲིང་གི་ཐར་པ་ཆ་མཐུན་ཐོབ་པའི་རྟགས་རེད། ད་མི་འགྱུར་གྱི་ཀུན་ཏུ་སྐྲག་པ་སེམས་པ་མི་འགྱུར་བ་དེ་དབང་པོ་རྣོན་པོ་གི་ཐར་པ་ཆ་མཐུན་ཐོབ་པའི་རྟགས་རེད་ཅེས་གསུངས་ཡོང་གི་འདུག་བ། ད་འདི་གོ་བ་ནི་མ་སོང་སྟེ། འོ་ད་འདུག་སེ་བྱེད་ཅིག་ཞེས་གསུངས་པ་ལྟར་ཡིན་པའི་ཕྱིར། ད་བཞི་པ་ངེས་ཚིག་འདི་རེད་ཤག་ད་སྒྲ་བཤད་དེ་རེད་བ། ཉི་ཁྲི་སྣང་བ་ལས་འདིར་ཐར་པ་ནི་ཨ་ནི་བྲལ་བའི་ཁྱབ་པ་ཡིན་ལ་ཞེ་ན། ཐར་པ་དེ་ཨ་ནི་ག་རེ་ཟེར། ཐར་པ་མྱ་ངན་ལས་འདས་པའི་འོ་ན་འདུག་སེ་མྱང་འདས་དེ་བྱེད། དེའི་ཆ་ཟེར་ཡ་དེ་དེ་ཐོབ་བྱེད་ཀྱི་སྦྱོར་ལམ་དེ་བྱེད། ཨ་ནི་དེ་ཡི་ཆ་དེ་སྦྱོར་ལམ་ལ་གོ་དགོས་འདུག་དེ་ཡི་ཆ་འཕེན་པས་ན་ཐར་པ་ཆ་དང་མཐུན་པ་ཞེས་གསུངས་པ་ལྟར། ཐར་པ་མྱ་ངན་ལས་འདས་མྱང་འདས་ཀྱི་ཐར་པ་དང་མྱང་འདས་ལ་བཞག་དེ་ཡི་ཆ་ཟེར་དུས་སྦྱོར་ལམ་ལ་བཞག་མཐུན་པ་ཟེར་དུས་འཕེན་པ་ལ་སྦྱར་ནས་ཐར་པ་ཐོབ་བྱེད་ཀྱི་སྦྱོར་ལམ་ལ་ཡང་འཕེན་པར་བྱེད་པས་ན་ཨ་ནི་ཐར་པ་ཆ་མཐུན། ཅེ་ན་ཚོགས་ལམ་དེ་ཐར་པ་ཐོབ་བྱེད་ཀྱི་སྦྱོར་ལམ་ལ་ཡང་ཨ་ནི་འཕེན་པར་བྱེད་པ་ཡིན་སོང་ཙང་ཨ་ནི་ཐར་པ་ཆ་དང་མཐུན་པ། འདུག་སེ། མདོ་དེ་ནི་ཐར་པ་མྱང་འདས་ཀྱི་དེ་ཡི་ཆ་དེ་སྦྱོར་ལམ་གྱི་མཐུན་པ་ཟེར་ཏེ། དེ་འདྲའི་གི་ཐར་པ་ཐོབ་བྱེད་ཀྱི་སྦྱོར་ལམ་དེ་ལ་ཡང་འཕེན་པར་བྱེད་པའི་ཆ་ནས་ཨ་ནི་ཐར་པ་ཆ་མཐུན། དེ་ཅི་དེ་ལྟར་བརྗོད་པའི་ཕྱིར་རོ། ད་འོ་ན། ཐེག་པ་ཆེན་པོའི་ལམ་སྤྱི་ཡི་ཆིངས་ཇི་ལྟ་བུ་ཞེ་ན། ད་ལམ་སྤྱི་ཡི་ཆིངས་དེ་ལ་ཡང་། ལམ་སྤྱི་ཡི་ཆིངས་ཟེར་དུས་ག་ལ་ད་ཐེག་པ་ཆེན་པོའི་ལམ་སྤྱི་གི་མར་སྡོམ་རྒྱག་པ་ཡིན་ན། སྡོམ་ནི་མ་བཟོས་ན་ད་ཁྱད་པར་བྱེད་པའི་ད་དངོས་པོ་ལྔ་ཟེར་ན་ཡང་མི་འདུག་འདི་བཞག་གི་ཡོད་རེད་བ། ཅི་ཟེར་རྩ་བ་བྱས་པ་ཡིན་ན་སངས་རྒྱས་སྲུང་མའི་དད་པ་དང་ཞེས་སོགས་ཟེར་དུས། སངས་རྒྱས་སྲུང་མའི་དད་པ་དང་སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་བསམ་པ་ཕུན་ཚོགས་དྲན་པ་དང་རྣམ་པར་མི་རྟོག་ཏིང་འཛིན་དང་ཆོས་རྣམས་རྣམ་པ་ཐམས་ཅད་དུ་ཨ་ནི་ཤེས་པའི་ཤེས་རབ་དང་ནི་ལྔ་ཟེར་དུས་ཁྱད་པར་བྱེད་ཨ་ནི་མཁས་པ་མཁས་བྱ་དེ་ལ་ཡང་བྱས་ཙང་དད་པ་བྱེད། ད་སངས་རྒྱས་སྲུང་མའི་དད་པ་དང་ཟེར་དུས་ག་ལ་ཡང་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དུ་གསུངས་པ་རེད་བ། བྱས་ཙང་སངས་རྒྱས་དང་སོགས་པའི་སྒྲས་བསྡུས་པ་དེ། ཆོས་དང་དགེ་འདུན་ལ་ཡང་ལྡོག་ཏུ་མེད་པའི་དད་པ་དེ་ལ་ཡང་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་བྱེད། ཨ་ནི་སྐྱབས་འགྲོ་དེ་གིས་ཟིན་པའི་གི་ཨ་ནི་སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་ཟེར་དུས་ག་ལ་ཡང་སྐྱབས་འགྲོ་གིས་ཟིན་པའི་གི་ད་སྦྱིན་སོགས་ཕར་ཕྱིན་དྲུག་ལས་ལྷག་པའི་གི་སྤྱོད་པ་ཉམས་ལེན་གྱི་བྱ་བ་དེ་ཆགས་བསྡད་ཡོད་རེད་བ། འོ་རེད། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དེ་བྱེད། བསམ་པ་ཕུན་ཚོགས་དྲན་པ་དང་ཟེར་དུས་ག་ལ་ཡང་། ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་མི་བརྗེད་པའི་གི་དྲན་པར་བྱེད། བསམ་པ་ཕུན་སུམ་ཚོགས་པ་དེ་བྱང་ཆུབ་ཀྱི་སེམས་ལ་སྦྱར་ནས། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་ཟེར་དུས་ག་ལ་ཡང་སྦྱིན་སོགས་ཕར་ཕྱིན་དྲུག་ལ་ཡང་ལྷག་པའི་གི་སྤྱོད་པ་ལ་ལྷག་པའི་གི་བརྩོན་འགྲུས་དེ་བྱེད། བསམ་པ་ཕུན་ཚོགས་ཟེར་དུས་ག་ལ་བསམ་པ་ཕུན་ཚོགས་བྱང་ཆུབ་ཀྱི་སེམས་ཀྱི་དམིགས་རྣམ་མི་བརྗེད་པའི་གི་དྲན་པར་བྱེད། རྣམ་པར་མི་རྟོག་ཏིང་ངེ་འཛིན་དང་ང་ཚོ་ཏིང་ངེ་འཛིན་དང་། ཨ་ནི་ཞི་གནས་ཏིང་ངེ་འཛིན་ཞི་གནས་དེ་རེད་བ། ཆོས་རྣམས་རྣམ་པ་ཐམས་ཅད་དུ་ཟེར་དུས་ག་ལ་ཡང་སྟོང་པ་ཉིད་ལ་དམིགས་པའི་གི་ཤེས་རབ་ལྷག་མཐོང་དེ་རེད་བ། ད་དུས་སུ་ཡིན། དེ་ལྔ་པོ་དེ་ལ་ཡང་ལམ་གྱི་སྤྱི་ཡི་ཆིངས་ལྔ་ཟེར་ན་ཡང་མི་འདུག་ལམ་ད་ལམ་སྤྱི་ཡི་སྡོམ་ལྟ་བུ་དེ་ལ་ཡང་སྡོམ་རྒྱག་པ་ནང་བཞིན་གྱི་ནི་ལྔ་དེ་ཆགས་བསྡད་ཡོད་རེད་བ། དུས་སུ་ཡ། ཞེས་སོགས་ཀྱིས་ཐེག་པ་ཆེན་པོའི་ལམ་སྤྱི་ཡི་ཆིངས་ལྔ་བསྡུས་ནས་བསྟན་པ་ཡིན་ཏེ། རྐང་པ་དང་པོ་དང་གསུམ་པས་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཡི་རྟེན་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དང་ཨ་ནི་ལྡན་ཟེར་ན། རྐང་པ་དང་པོ་དང་གསུམ་པས་ཟེར་དུས་རྐང་པ་དང་པོ་དེ་སངས་རྒྱས་སྲུང་མའི་དད་པ་དང་ཟེར་དུས་ཅི་ན། ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དེ་བྱེད། ཨ་ནི། ག་རེ་ཟེར་སོང་། སེམས་བསྐྱེད་དེ་ཡི་རྟེན་ཟེར་དུས་རྐང་པ་གསུམ་པ་དེ་བསམ་པ་ཕུན་ཚོགས་དྲན་པ་དང་ཟེར་དུས་བསམ་པ་བྱང་ཆུབ་ཀྱི་སེམས་དེ་རེད་བ། དེ་ཡི་རྟེན་དེ་ལ་ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དད་པ་དེ་རེད་བ། བྱས་ཙང་འདི་ལ་བལྟ་བ་ཡིན་ན་སྐྱབས་འགྲོ་གི་ངོ་བོ་དད་པ་འབྱུང་མཁན་འདྲ་བྱུང་གི་འདུག་བ། འདུག་ཕྱིན། དེ་རྗེས་རྐང་པ་གཉིས་པའི་གི་སྤྱོད་པ་ཕྱིན་དྲུག་ལ་ཡང་ལྷག་ཚུལ་བསྟན། ད་ད་ལྟ་ང་ཚོ་མ་རྒྱུད་ལ་སྐྱེ་བའི་རིམ་པ་ལ་སྐྱེ་བ་ཡིན་ན། ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དད་པ་དེ་གཞི་རྩ་བྱས་ནས། དེའི་རྟེན་དེ་ལ་བརྟེན་བྱས་ནས་ཨ་ནི་ག་རེ། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བྱས། ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ལ་བརྟེན་ནས་སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་ཟེར་དུས་དེ་ནི། འཇུག་ལྡོག་གི་བསླབ་བྱ་བསྡུས་པའི་གི་སྦྱིན་སོགས་ཕར་ཕྱིན་དྲུག་པོ་གང་རུང་ལ་ཡང་བརྩོན་པའི་གི་བརྩོན་འགྲུས་དེ་བྱེད། དེ་ལ་བརྟེན་ཡིན་དགོས་འདུག་བ། སྦྱིན་སོགས་སྤྱོད་ཡུལ་བརྩོན་འགྲུས་དང་། དེ་ནི། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་ཤེས་པའི་ཤེས་རབ་དང་ནི་ལྔ་ཟེར་དུས་ཤེས་རབ་སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་བརྩོན་ཚུལ་དུ་གསུངས་ཡོང་གི་འདུག་བ། འོ་ན་དུ་བྱས་ན་རྐང་པ་གཉིས་པའི་གི་སྤྱོད་པ་ཕྱིན་དྲུག་ལ་ཡང་ལྷག་ཚུལ་བསྟན། དེ་ནི་རྐང་པ་གསུམ་གྱིས་ཟེར་དུས་ག་ལ་ཡང་རྐང་པ་གསུམ་ག་རེ་རེད་ཟེར་ན། རྣམ་པར་མི་རྟོག་ཏིང་འཛིན་དང་། ཆོས་རྣམས་རྣམ་པ་ཐམས་ཅད་དུ། ཤེས་པའི་ཤེས་རབ་དང་ནི་ལྔ་ཟེར་དུས་ད། སྟོང་པ་ཉིད་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་དེ་རེད་བ། ང་བ་ད་དུ་བྱས་ནས། དེའི་རྐང་པ་གསུམ་གྱིས་ནི་ཞི་གནས་དང་ལྷག་མཐོང་ལྷག་ཚུལ། ལྷག་མཐོང་ལ་ཡང་ལྷག་ཚུལ་དེ་བསྟན་པའི་ཕྱིར་རོ། ད་རྐང་པ་ཐ་མ་གཉིས་ཀྱིས། རྐང་པ་ཐ་མ་གཉིས་ག་རེ་ཟེར་ན། རྫོགས་པའི་བྱང་ཆུབ་གནས་པ་ཡི། གཏན་ལ་ལྟོས་པར་རྟོགས་པར་བྱེད་ཟེར་ཡ་དེ་གིས། རྒྱུན་ཆད་དུ་བྱེད་པའི་གདུལ་བྱ། རྒྱུན་གྱི་ཆེད་དུ་བྱེད་པའི་གདུལ་བྱ་དབང་པོ་རྣོན་རྟུལ་གཉིས་ངོས་བཟུང་ཞིང་། དབང་རྣོན་གྱིས་བླ་མེད་རྫོགས་བྱང་ཐོབ་སླ་བ་དང་། དབང་རྟུལ་གྱིས་དེ་ལ་ལྟོས་ཏེ་དབང་རྣོན་ལ་ལྟོས་ཏེ་ཐོབ་པར་དཀའ་བ་དངོས་སུ་བསྟན་ནས་བསྟན་ལ། དེ་གི་ཕྱོགས་བསྟན་གྱི་དབང་དུ་བྱས་པ་ཡིན་ན། ཆུང་ངུའི་ཉན་ཐོས་ཚོགས་ལམ་པ་དབང་རྣོན་གྱིས་ཉན་ཐོས་ཀྱི་བྱང་ཆུབ་ཐོབ་སླ་ཞིང་། དེ་ག་ནང་ཉན་ཐོས་བྱང་ཆུབ་དབང་རྟུལ། ཉན་ཐོས་ཀྱི་དབང་རྟུལ་དེ་གིས་བྱང་ཆུབ་ཐོབ་ག་ས། ཉན་ཐོས་ཀྱི་བྱང་ཆུབ་དབང་རྣོན་ལ་ལྟོས་ཏེ་ཁོ་ཐོབ་པར་དཀའ་བ་བྱས་ནས་ཕྱོགས་བསྟན་འགྲོ་གི་འདུག་དེ་ག་ནང་བཞིན་གྱི་འབྲིང་དེ་ལ་ཨ་ནི་རང་རྒྱལ་ལ་ཕྱིན་ཅི་བ་ཕྱིན་རང་རྒྱལ་ཚོགས་ལམ་པ་དབང་རྣོན་དེ་གིས་རང་རྒྱལ་གྱི་བྱང་ཆུབ་ཐོབ་སླ་བ་དང་། རང་རྒྱལ་བྱང་ཆུབ་རང་རྒྱལ་དབང་རྟུལ་དེ་གིས་རང་རྒྱལ་བྱང་ཆུབ་ཐོབ་དཀའ་བ་བྱས་ནས་དེ་ཉན་རང་གཉིས་ལ་སྦྱར་བ་དེ་ཕྱོགས་བསྟན་བྱེད། འོ་དེ་བྱས་ནས་རྫོགས་པའི་བྱང་ཆུབ་གནས་པ་ཡི། རྟོགས་སླ་རྟུལ་པོ་རྟོགས་དཀར་བཞི་ཡི་ཟེར་ཡ་དེ་གིས་དབང་རྣོན་དབང་རྟུལ་གཉིས་ཀྱི་ཁྱད་པར་དེ་གསུངས་ཡོང་གི་འདུག་བ། བྱས་ཙང་འདི་ཁ་ཐོག་ལ་ད་རྒྱུན་གྱི་ཆེད་དུ་བྱས་པའི་གདུལ་བྱ་དབང་རྟུལ་དང་དབང་རྣོན་གཉིས་ཀྱི་ཁྱད་པར་དང་། དེ་ག་ནང་བཞིན་འདི་ཁ་ཐོག་ལ་ཡང་ད་ཐར་པ་ཆ་མཐུན་བཤད་ཡོད་ནས་རྒྱུན་གྱི་ཆེད་དུ་བྱས་པའི་གདུལ་བྱ་གི་ངོས་འཛིན་བྱས་ཡོད་ནས་བྱས་ན་རྒྱུན་གྱི་ཆེད་དུ་བྱས་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཡ་ཐ་ཟེར་ན་ཡང་མི་འདུག་ཨ་ནི་ཚོགས་ལམ་ཨ་ནི་མ་གཏོགས་ལ་ཡང་སྦྱོར་ལམ་པ་མེད་པ་བྱས། དེ་ནི་བྱེད་སྟངས་ལམ་མ་ཞུགས་ན་ཡོད་པ་ཅིག་བྱེད་སྟངས་དེ་འདྲའི་གི་ཁྱད་པར་དེ་ལ་ཡང་ད་ནི་རྒན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་རྒན་པདྨ་རྒྱལ་མཚན་གྱིས་བློ་གསལ་དགའ་བྱེད་ནང་རྒྱན་གྱི་གདུལ་བྱ་གི་དོན་བཞག་ཡོད་དེ་འདི་འདྲ་ཅིག་བཞག་གནང་གི་འདུག་བ། བྱེད་སྟངས་བློ་གསལ་དགའ་བྱེད་ཤོག་གྲངས་གཅིག་པ་190་ཐམ་པ་ནས་མར་ཡོང་གི་འདུག་བ། རྒྱན་ཆེད་དུ་བྱས་པའི་གདུལ་བྱའི་ངོས་འཛིན་ནི། ཤེར་ཕྱིན་གྱི་མདོ་ཡི་སྦས་དོན་མངོན་རྟོགས་ཀྱི་རིམ་པ་མཐའ་དག་ལ་ཡང་མངོན་རྟོགས་རྒྱན་ནི། མངོན་རྟོགས་རྒྱན་ལས་གཞན་པའི་འགྲེལ་པ་གཞན་ལ་བརྟེན་མ་དགོས་པར། མངོན་རྟོགས་རྒྱན་ལ་བརྟེན་ནས་ངེས་པར་རྟོགས་དགོས་པའི་རྒྱན་གྱི་བརྗོད་བྱ་ཡི་ཡོངས་ལ་ཡང་དང་བ་བསྐྱེད་པ་ནས་བཟུང་སྟེ་ཞེས་དང་། རྒྱན་གྱི་གདུལ་བྱ་ཡོངས་ལ་དང་བ་བསྐྱེད་པ་ནས་བཟུང་སྟེ། དཔྱད་གསུམ་གྱིས་བསྡུས་པའི་མངོན་རྟོགས་ཀྱི་རིགས་མ་ལུས་པ་སྒོམ་བྱུང་གི་མྱོང་བ་མ་ཐོན་གྱི་བར་གྱི་ཞེས་དང་། སྒོམ་བྱུང་གི་མྱོང་བ་མ་ཐོན་གྱི་བར་གྱི་རྒྱན་གྱི་གདུལ་བྱ་དེ་ལ། དེ་འདྲའི་གི་རྒྱན་གྱི་གདུལ་བྱ་ཅིག་ལ་ཡང་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ། དེ་འདྲ་ཞིག་གསུངས་ཡོང་གི་འདུག་བ། བྱས་ཙང་། ས་མཚམས་ལ་གཅིག་ཡོད་དུས་ཡོངས་ལ་དང་བ་བསྐྱེད་པ་ནས་བཟུང་སྟེ། ད་དཔྱད་གསུམ་གྱིས་བསྡུས་པའི་མངོན་རྟོགས་མཐའ་དག་ལ་ཡང་། རྣམ་བཤད་རྣམ་པ་113་ནས་འདྲ། འོ་དེ་འདྲའི་གི་རྣམ་བཤད་ཀྱི་རྣམ་པ་ལ་ཡང་སྒོམ་བྱུང་གི་མྱོང་བ་མ་ཐོན་གྱི་བར་ལ་ཡང་། བར་རྒྱན་གྱི་གདུལ་བྱ་ཅིག་ལ་ཡང་རྒྱན་གྱི་ཆེད་དུ་བྱས་པའི་གདུལ་བྱ། དེ་གསུངས་ཡོང་གི་འདུག་བ། འོ་ད་དེ་བྱས་ནས་སྤྱིར་བཏང་། སྒོམ་བྱུང་གི་མྱོང་བ་མ་ཐོན་དགོས་རྒྱུ་མཚན་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་འདི་ག་ཏུ་ཐར་པ་ཆ་མཐུན་ངོས་འཛིན་བྱས་ཡོད་ནི། ཨ་ནི་དེ་ག་ཏུ་ལ་ཡ། མདོ་ལ་ལྟོས་པའི་རྟོག་གེ་བཞིན་གསུངས་ཡོད་དུས་ག་ལ་ཡ་རྒྱན་གྱི་གདུལ་བྱ་དབང་རྟུལ་དང་དབང་རྣོན་གཉིས་ཀྱི་ཁྱད་པར་ཤེས་ནས་ངོས་འཛིན་བྱས་ནས་གསུངས་པ་རེད་བ། འདུག་སེ་བྱས། ད་ཡང་འདི་ལ་ཕར་སྤྱིར་བཏང་ང་ཚོ་ཡ་གི་ལ་འགྲོ་ཚར་བ་བྱས་དོགས་གཅོད་དེ་འགྲོ་ཚར་བ་ཡིན་ནའི་འདི་ག་ཏུ་ལ་མར་དོགས་གཅོད་ག་རེ་གནང་གི་རེད་ཟེར་བྱས་ན། རྒྱན་ཆེད་དུ་བྱས་པའི་གདུལ་བྱ་ལ་ཡ་ནི་ག་རེ་ཟེར་ད་གིན་ང་ཚོ་ག་པ་ནས་འགོ་བཙུགས་དགོས་ཡོད་རེད་ཟེར་ན་ཡོངས་ལ་དང་བ་བསྐྱེད་པ་ནས་བཟུང་སྟེ་ལབ་པ་རེད། བྱས་ཙང་ཡོངས་ལ་དང་བ་མ་བསྐྱེད་པའི་གོང་ལ་ཡ་རྒྱན་ཆེད་དུ་བྱས་ཆགས་ཀྱི་ཡོད་མ་རེད། དེ་དུས་ལ་ཡིན་ན་ཕྱིས་སོང་ཡོད་པ་ཚད་མས་གྲུབ་ཡོད་རེད། བྱས་ཙང་ང་ཚོ་གཞུང་སའི་ཁ་ཐོག་ལ་ཡ་ཕྱིས་སོང་ཡོད་པ་ཚད་མས་གྲུབ་ནས་ཡོངས་ལ་དང་བ་བསྐྱེད་ཡི་ཕྱིར། དེ་ག་ནང་བཞིན་གྱི་མཁྱེན་གསུམ་རབ་གསལ་འཕགས་པའི་བཞེད་དོན་ཕུན་ཚོགས་སུ་སྒྲུབ་ནུས་སུ་ཚད་མས་གྲུབ་ནས་ཡོངས་ལ་དང་བ་བསྐྱེད་ཡི་ལབ་རེད་བ། བྱས་ཙང་རྒྱན་གྱི་གདུལ་བྱ་དེ་གིས་ཡོངས་ལ་དང་བ་མ་བསྐྱེད་ཡི་གོང་དེ་ལ་ཡ། ཕྱིས་སོང་ཡོད་པ་ཚད་མས་གྲུབ་ཡོད་རེད། བྱས་ཙང་དེ་དུས་མཁྱེན་པ་གསུམ་རྟོགས་ཡོད་རེད། སྟོང་ཉིད་རྟོགས་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ན་དེ་དུས་དེ་འདྲའི་གི་རྒྱན་གྱི་གདུལ་བྱ་མ་རྒྱན་གྱི་ཆེད་དུ་བྱས་གདུལ་བྱ་ཆགས་ཀྱི་ཡོད་མ་རེད། དེ་འདྲའི་གི་ཕྱིས་སོང་ཡོད་པ་ཚད་མས་གྲུབ་མཁན་གྱི་གདུལ་བྱ་དེ་རྒྱན་གྱི་གདུལ་བྱ་དེ་དེ་ནི་ནང་པ་སངས་རྒྱས་པ་རེད་དམ་མ་རེད། དེ་དོགས་གཅོད་གནང་གི་ཡོད་རེད། བྱས་ཙང་ནང་པ་སངས་རྒྱས་པ་རེད་དམ་མ་རེད། མདོར་བསྡུ་ན་རྒྱན་ཆེད་གདུལ་བྱ་དབང་རྣོན་གྱི་མཆོད་བརྗོད་མ་ཐོས་གོང་ལ་ཡ་ནང་པ་སངས་རྒྱས་པ་རེད་དམ་མ་རེད། དེ་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཡོད་རེད་ཡོད་མ་རེད། འོ་ད་ཟེར་དེ་གཏོང་གི་ཡོད་རེད་བ། བྱས་ཙང་དེ་ལ་ཡ། ད་ནང་པ་ཡིན་ཟེར་དགོས་རེད་མ་ཡིན་ཟེར་དགོས་རེད། ཕྱིས་སོང་ཡོད་པ་ཚད་མས་གྲུབ་ནས་ནང་པ་མ་ཡིན་མཁན་ཅིག་ཡོད་པར་ཐལ། སྟོང་ཉིད་རྟོགས་ནས་ཡང་ནང་པ་མ་ཡིན་མཁན་ཅིག་ཡོད་པར་ཐལ། སྟོང་ཉིད་རྟོགས་ནས་དབུ་མ་པ་མ་ཡིན་པ་ཅིག་ཡོད་པར་ཐལ། དེ་དོགས་གཅོད་གནང་གི་ཡོད་རེད་བ། བྱས་ཙང་དེ་པཎ་ཆེན་གྱིས་དེ་དོགས་གཅོད་ག་པར་གནང་ཡོད་རེད་ཟེར་ན། བྱས་ཙང་གཞུང་སའི་ཁ་ཐོག་དོགས་གཅོད་དེ་གནང་ཡོད་བ། ག་རེ་ཟེར་རེད་འདི་ལ་ཡ། ཀྱེ་མ་ཀློག་བཞག་འགྲིག་གི་འདུག་ཁ་ཅིག་གཟུགས་བརྙན་བདེན་མེད་རྟོགས་པའི་གང་ཟག་ཡིན་ན་སྨྱུ་གུ་བདེན་མེད་རྟོགས་པས་ཁྱབ་ཟེར་བ་མི་འཐད་དེ་ཟེར་ནས། ཆོས་གཅིག་གི་གནས་ལུགས་རྟོགས་ན། དེའི་ཤུགས་ཀྱིས་དྲན་པར་བྱས་ནས། རིག་པ་ཁ་སྤོ་བར་གསུངས་ཀྱི། ཆོས་གཅིག་གི་བདེན་མེད་རྟོགས་ཙམ་ནས་ཆོས་ཐམས་ཅད་བདེན་མེད་རྟོགས་པས་མ་གསུངས་པས་ཞེ་ན། རང་ལུགས་ལ་ཡང་གང་གི་དངོས་གཞི་དེ་བཞིན་ཉིད་མཐོང་བ་དེའི་དངོས་དེ་བཞིན་ཉིད་དུ་མཐོང་ངོ་ཟེར་དུས། གཞི་གཅིག་གི་སྟེང་གི་ཆོས་ཉིད་རྟོགས་ཡོང་དུས། གཞི་གཞན་གྱི་སྟེང་གི་སྔ་མའི་ཤུགས་ཀྱིས་དྲན་པར་བྱས་པ་ཙམ་གྱིས་རྟོགས་ནུས་ཀྱི་རེད་ཟེར་གྱི་ཡོད་རེད་མ་གཏོགས་རྟོགས་པས་ཁྱབ་པ་གསུང་གི་ཡོད་མ་རེད་བ། བྱས་ཙང་ཁ་ཅིག་གིས་རྟོགས་པས་ཁྱབ་པ་ལབ་ན་ཨ་ནི་འགྲིག་གི་མི་འདུག་ཟེར་རང་ལུགས་ཕར་བཀག་རེད་བ། དེ་ལ་ཡང་ཕ་རོལ་པོ་གིས་རྟགས་ཤིག་བཏང་འདུག་ཕ་རོལ་པོའི་འདོད་པ་དེ་ལ་ཁ་ཅིག་གིས་རྟེན་འབྲེལ་ལྟར་སྨྱུ་གུ་བདེན་མེད་སྒྲུབ་པའི་སྐབས་ཀྱི་ཤེས་པ་ཡང་དག་ཆོས་ཅན། སྟོང་ཉིད་རྟོགས་ཡོད་ན་དབུ་མ་པ་ཡིན་པར་ཐལ་གཏོང་ཡོང་གི་འདུག་དབུ་མ་པ་ཡིན་པ་རྟེན་འབྲེལ་བདེན་མེད་རྟོགས་པའི་རྟེན་འབྲེལ་བདེན་མེད་ཚད་མས་གྲུབ་པའི་གང་ཟག་ཡིན་པ་ཞིག་ཟེར་ན། ཅེས་དེ་རང་ལུགས་ཀྱི་ཕར་ལན་རྒྱག་གནོད་བྱེད་ཡང་དག་ཁོ་ན་མི་འགྱུར་ཏེ། དེ་ལྟར་ན་ཕ་རོལ་པོའི་བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ད་དེ་རིགས་མཚུངས་ཀྱི་རྟགས་གསལ་འདི་ཡག་པོ་འདུག་ཨམ། བྱས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་གིས་ཆོས་ཅན། ཨ་ནི། སངས་རྒྱས་པ་ཡིན་པར་ཐལ། འདུས་བྱས་མི་རྟག་པ་ཚད་མས་གྲུབ་པའི་གང་ཟག་ཡིན་པའི་ཕྱིར། ཞེས་སྨྲ་ན་ལན་གདབ་པར་དཀའ་ཡི། ཞེས་དང་འདི་ལ་བལྟ་གི་ཡིན་ན། འདུས་བྱས་མི་རྟག་པ་རྟོགས་ནས་ཡང་ནང་པ་སངས་རྒྱས་པ་ཡིན་པས་མ་ཁྱབ། སྟོང་ཉིད་རྟོགས་ནས་དབུ་མ་པ་ཡིན་པས་མ་ཁྱབ། ད་བྱས་ཙང་ད་གིན་གོང་དུ་ཞུས་པ་ནང་བཞིན་ཕྱིས་སོང་ཡོད་པ་ཚད་མས་གྲུབ་ནས་ཡང་ད་དུང་ཡུལ་ལ་དང་བ་མ་སྐྱེས་པ་ཡིན་གསུངས་ཙང་དེ་འདྲའི་རྒྱན་གྱི་གདུལ་བྱ་དེ་ནང་པ་སངས་རྒྱས་པ་མ་རེད། ད་ཡུལ་ལ་དང་བ་ནང་སྐྱེས་པ་ན་ཁོ་ནང་པ་ལ་དྲིལ་ཚོད་པ། ཨ་ནི་རྒྱན་ཆེད་དུ་གདུལ་བྱ་ཆགས་པ། དེ་ཡང་ཚང་དེ་ལས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། དོན་མངོན་པར་རྟོགས་པ་རྒྱས་ཟེར་ན་ཡང་མིན་ན་ཕྱིས་སོང་ལ་ཡང་སྒོམ་བྱུང་གི་མྱོང་བ་མ་ཐོན་གྱི་བར་གྱི་གདུལ་བྱ་ཅིག་ལ་བཞག་གི་རེད། བྱས་ཙང་བཞག་དགོས་ཡ་ག་རེ་ཟེར་ན་ད་གིན་ང་ཚོས་ འོ་ཐར་པ་ཆ་མཐུན་ངོས་འཛིན་བྱེད་ཡོང་དུས་ཅེས་དེ་སྐད་དུ་རྩ་བ་དེ་ལ་ཡ། འོ་འདུག་སེ་བྱས་ནས་སངས་རྒྱས་སུ་མི་འཐད་པ། སྦྱིན་སོགས་སྤྱོད་ཡུལ་བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་སྨིན་ཚུལ་རྣམ་པར་སྨིན་ཚུལ་ཕྱིར་ན་རྣམ་པར་ག་ཟེར། དང་ན་ང་། ཨ་ནི་ག་རེ་རེད། རྫོགས་པའི་བྱང་ཆུབ་གནས་པའི་སྟོབས་ལ་ལྟོས་པའི་རྟོགས་དཀར་བཞི་ཟེར་བྱས་ན། འོ་དུ་རྒྱན་གྱི་གདུལ་བྱ་ངོས་འཛིན་བྱེད་ཡོང་དུས་ག་ལ་ཡ། འོ་དེ་འདྲ་ཅིག་ལ་བཞག་ཡོང་གི་འདུག་བྱས་ན་དེ་ཡིན་དུས་ཚོགས་ལམ་པ་མ་གཏོགས་སྦྱོར་ལམ་པ་ལ་གསུངས་ཡོང་གི་མི་འདུག་བྱས་ན་དེ་ལ་བརྟེན་ནས་རྒན་ཡིག་ཆ་ཚང་དེ་སྒོམ་བྱུང་གི་མྱོང་བ་མ་ཐོན་པ་ལ་བཞག་པ། དེ་འདྲ་འདྲ་ཞིག་མིན་འགྲོ་བསམ་ཡ་འདྲ་ཞིག་འདུག་བྱས་ན་འདིའི་ཐོག་ལ་ཡང་དོགས་གཅོད་གནང་པ་ཡིན་ན་དེ་འདྲ་ཅིག་ནས་ཕར་གཞུང་བསྒྲིགས་ནས་དོགས་གཅོད་གནང་ཡ་འདུག།